ག་གིར་དོ། ག་གིར་ག་གིར་སྐུ་ཞབས་ལགས་ཤ་ཟེར། 说抽烟 ནི་ད་སྐུ་ཞབས་ལགས་ཀུ་ཀུ་གང་ལེན་ད་ཨ་སྐུ་ཞབས་ལགས་ཀུ་ཟེར་ར། སྐུ་ཞབས་ལགས་ཀུ་ཟེར་ར་ཀུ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 ། ང་མ་གཞི་སྐུ་ཞབས་ལགས་ད་སྐད་ཆ་གབ་ཤེས་ན་ཡོད་དངོས་གནས་སེམས་གཏིང་ནས་བཤད་ཡོད་ད་ཡང་不是那种阴阳性格 མ་ད། 抽烟是可以，但这里有很多未成年人有影响噻。什么时候养孩子是我的职责了呀？啊？他的父母养他，肯定要跟他说呀，说抽烟是这个是那个，要说呀，为什么要变成我的职责？想到的是，哎，他们是不是，他们会不会对他们有影，什么时候到我了？我都没生小孩儿，为什么到我的头上了呢？话是这么说的，是吧？理是这样的，我知道，是吧？ངས་འོ་དེ་ཚོས་སྐད་ཆ་གཟབ་གཟབ་སི་སི་བྱས་ཡོད་ཤེས་ཧ་ཅིག་ཡོད་ད་ཚིག་སྡུག་རིགས་ཉན་ཚད་དུ་བེད་སྤྱོད་ཅང་མ་བཏང་བྱས། 但是啊，标准是要求我自己的，道德与敌是自己要求自己，不能说你要求别人去做这个，是不行的。དངོས་གནས། 你要要求你自己，你自己不弄就行了。那别人的话你就再看吧，是吧？对，我每次都说的是这个伤身体，是吧？伤身体，我每次都说的是小孩不要学。但你看，你又不看，是吧？你又不是每一次看，然后你又要这边发表你的观点，妈的，零人在意，无人在意你的观点。新年快乐，这次来工作了啥？这次来，是吧？教育孩子什么时候又到我的头上了呢？他们的老师呢？教育工作者，他们的父母呢？是吧？他们管呀。སྐུ་ཞབས་ལགས་回你了噻，སྐུ་ཞབས་ལགས་ག་རེ་ཟ། སྐུ་ཞབས་ལགས་ག་རེ་ཟ། ད་ཁོང་ཚོ་ངའི་རྒྱབ་སྤྱིའི་ཚད་ཡོད་ད། ངའི་རྒྱབ་སྤྱིའི་ཚད་ཡོད་ཉན་ན་སྐུ་ཞབས་ལགས་མི་འདུག་ཨ། ག་རེ་སྐུ་ཞབས་ལགས་ཀྱི་སྐད་ཤེས་རྒྱུ་མི་འདུག་ཨ། སྐུ་ཞབས་ལགས་ཀྱི་མིང་ག་རེ་ཁོང་ཚོ་ཨེ་དེ་ཤི་ད། ཨ་ལས་འོང་། 人生有品味 གི་སྐུ་ཞབས་ལགས་ཀྱི་ག་རེ་ཟ། སྐུ་ཞབས་ལགས་ཁྱེད་རང་ངའི་ཐད་གཏོང་ནང་ཅིག་ཕེབས་རོགས། རེད་བ། བསྡད་འདུག་ཨ་ནོ་བསྡད་འདུག་ཨ། ཡང་འགྲོ་ཡ་ཉན་གོ་བར་ད་སྐུ་ཞབས་ལགས་དཔེ་ཁོར་ས་གར་ཕྱིན་འདུག་ན་ཨ་ནི་ཡང་ངའི་གྱོང་གུད་རེད། ཡིན་ན་སྐུ་ཞབས་ལགས་ཅིག་བཤད་ག་ཞིག་ག་ཞིག་ད་ང་། ངའི་ཟུར་སྐུ་ཞབས་ལགས་མེད་པ་ཅིག་ང་སློབ་གསོ་རྒྱབ་ཉན་མེད་པའི་སྒང་དེ་ད་འདྲ་ཅིག་གོ་འདུག 他不能让你留言，他不能连麦。哎，阿亮啊，阿亮，来来来，那说已经躺下了，不方便连，可以打字。哎，您可以留言，我已经躺下，不方便连麦。哎，སྐུ་ཞབས་ལགས་སྐད་ཆ་ཁོ་ར་འདི་བཤད་ན་འདུག་ཨ། 确实你确实你让我说他这块儿么多啊。孩子的未来就交给你了，主播啥我呀，答应的别啥。他说他已经说来是这སྐུ་ཞབས་ལགས་ཟིན་ན། མ་ཟིན་ན་ལོ་གསར་ཚེས་པ་གསུམ་པ་ག་རེ་ག་རེ་བྱེད་བྱེད་བཞུགས་བསྡད་ཡོད་པ། སང་བཏང་པའི་ཞོགས་པ་ཉལ་ཡ། 好多好多对不起噻，ག་རེ་ག་རེ་对不起 སོགས་ར་ད། 押韵上了噻。སྐུ་ཞབས་ལགས 好像要考研啊，这个押韵押的就是非常的好。Welcome to Nepal. Thank you. སྐུ་ཞབས་ལགས་ནི་ཨ་ཙི། 那你怎么看到现在噻？ག་སོ་ར་冰淇淋真好吃 གི་ཡང་ག་རེ་ཟ། ད་ཁོ་ཚོ་ང་ལྟད་མོ་རྒྱོ་ལོ་ཡོད་ད་ཁྱེད་རང་ཚོའི་ལམ་རྒྱོ་དེ་ག་ཚང་མ་ཧ་གོ་མི་འདུག 我不行了，我把你叫了哈哈噻，叫把过，不会有人会不会有人骂？把过噻，འདི་ལབ་ར་དངོས་གནས་ཁོ་ར་ཉི་མ་འདི་མེད་པའི་ཧྲ་སང་ལ་ལབ་དགོས་ཡོད་སོ་ཞིག་འདུག་ད་ལྟ་པིའུ་ལྟད་མོའི་ནང་ལོགས་འདྲེ་妖怪སྡུག་ཅག་འདྲེ་གི་པིའུ་ལབ་མེད་པས། པིའུ་ཟེར་གི་དེ་འོ་པིའུ་དང་ཧྲ་སང་ལ་འདྲེ་ཁོ་བར་ཀོ་ཁོ་ལབ་མེད་པས་འོ་འདྲེ་སོ་ཞིག How many did you stay in Nepal? I'm not in Nepal. I'm not in Nepal right now. If you saw the picture like that I posted today, that was like 2024, like 2 years ago. 类似百威那种那边在卖多少噻？但类似百威那种啊，ང་གཏོང་གི་ཁོར་མེད། ད་སྒོར་མོ་80་ཙམ་འདྲ་རེད། 80་ཙམ། 40་ཙམ། 80་ཙམ་འདྲ། ད་40་ནས་80་གཡས་གཡོན་བར། ད་འདི་一扎ལབ་མ་རེད། 是吧？一扎啥就后面那个是你的闺蜜吗？头发太长了噻，你不觉得你幼稚吗？先。定个闹钟5点来噻，རེད་རེད་རེད་རེད། ད་ང་ལས་མ་ཞོན་ན། ང་ལས་མ་ཞོན་ན། 主播，我要关注职场上需要这种口才噻，怼死他们噻，བརྒྱ་ཆ་100་རོ། བརྒྱ་ཆ་100། 怼说啊，ཆ་ཚང་ལོ་怼说啊。我去你们那边买拉萨啤酒噻，哦，你拍的拍的，ཉོ་ཉན་དུ་བ་དེ་ད། ཀུ་ལུ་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 ཀུ་ལུ། ཨོ་ད་ཞོན་ན། ད་ཞ་ཨ་ནི་ང་ཚོ་ད་ནི་ཤུ་བདུན་པར་དུ་བ་བརྒྱད་པ་དགུ་པ། དགུ་པ་གྲ་སྒྲིག་བྱས་10་པ་ཐོན་ཏག་ཏག་ཅིག་འདུག་ཨ། ཨ་ནི་ཆུ་ཚོད་2་རྗེས་ལ་ཡང་ང་ཐད་གཏོང་བཏང་གི་ད། ཨ་ནི་ང་གྲ་སྒྲིག་བྱེད་ཡག་ད་ཅིག་གདོང་ཁ་མཛེས་བཟོ་བྱེད་ཡག་ད་དུག་ལོག་བརྗེ་ཡག་གི་ཐད་གཏོང་། དེའི་ནས་ཞོར་ལ་ཡ་ཨ་ནི་ཕྱི་ལོགས་ལ་ང་ཚོ་འགྲོ་ཐེངས་གཅིག་ལ་མཉམ་དུ་འགྲོ་ཡ་ཞིག་མེད་པས། འོ་འདུག་སེ་ཡིན་ད། འགྲིག་འདུག་ཨ། འོ་ཡ། ཁོང་ཚོ་སྡུག་གུ་བྱས་ཤོག་ཨ། 别下播嘛，哎，到时候叫我姐姐噻。 རེད། ཏིག་སུ་ནས་ཡིན་ད། ཏིག་སུ་ནས། 酷极主播 ས་གར་བྱེད་སོ། ཉི་སྒྲོན་མ་རེད་པས། ད་ཉི་སྒྲོན་གར་གར་སོ། ག་རེ་酷极 ལབ་ཉན་པ། 那快点啊，等你噻，这先定个闹钟噻，这。 ད་ག་བྱེད་ཡིན་པ། སྐད་ག་བྱེད་ཡིན་པ། སྐད་ལོ་གསར་ད་ང་ཕྱིན་མེད་པས། ད་སྐད་མ་ཉན་པ་མི་འདུག་ང་དགོང་དག་དེ་རིང་དགོང་དག་ཉལ་ཡ་ཅིག་འགྲོ་དགོས་བྱས་སོང་། ཕི་ནས་ཤོག་ཟེར་གི། པག་ཏོག་ཅིག་ག་ཟླ་བ་གཉིས་ཙམ་སླེབས་མ་བྱུང་ང་ད་ཤོག་ཨ་ཟེར་གི། ད་ལྟ་མ་ཤ་ཤ་ཚ་པ་ནི་ག་ལི་ག་ལི་འདུག་ཅེ་ཡ་ཡོང་ཡ་ཞིག་མེད་པས། ཆུ་ཚོད་2། ཆུ་ཚོད་2་ཉལ་ང་མ་འདུག་མ་ཉལ་ཉལ་ཚར་ད་ནི་ཁ་པར་ར་ཕུར་ཨ་ནི་མི་སི་སི་བཙུམ་གི་བཙུམ་གི་བྱས། ཨ་ལ་གོ་ཉལ་མིག་ཤེལ་དེ་མ་བྱས་པི། མ་རེད། 姐姐说话跟萝卜先生一模一样噻། ཨ་འདྲས་འདུག་ཨེ། འོ་ཙི་ནི་ག་འདྲས་བྱས་ན་ང་ནི་མོ་རང་གི་སྐད་ཆ་ཁ་ཤས་ཤིག་ཉན་མྱོང་ཡོད་དེ་ལས་ང་ནི་ཨ་འདྲས་ཆ་ཆ་རྐྱང་ཡིན་པའི་སྣང་བ་སྐྱེས་མི་འདུག་ད་ཡང་ཧྥང་ཡིན་ས་ཅི་བྱས་པ་སྲིད། ཡ་ད་说话嘛噻། 顾晓老师回关我噻། 顾晓老师 ད་ཁྱེད་རང་回关 བྱེད་པ། ཁྱེད་རང་གིས་ང་སྡུག་སྡུག་པོ་འདྲ་ལབ་ཀྱི་འདུག་ན་ང་ཁྱེད་རང་回关 བྱེད་ན་ག་འདྲས། ཏག་ཏག་དེ་རེད་པས། ཁྱེད་རང་གིས་ཅིག་བསམ་བློ་ཞིག་བཏང་ན་ད། ཨ་འདྲ་བྱས་ན་ཏག་ཏག་བསྡད་དོ་མེད་མ་རེད། རེད། 等我们等你下吧，休息一下噻 རེད་པ། ཁྱེད་རང་ཚོ་ལ་ཆུ་ཚོད་2་ཙམ་ཞིག་མིག་རེ་བཙུམ་ལྷོད་ལྷོད་བྱས་མ་སྡོད་ད་མ་རེད་པས། 眼镜是年抛吗？半年抛。别拉低阿佳的档次哎。不睡觉了噻。请回关我噻。 ཨ་ལས་ཧ་གོ་སོང་ད། 顾晓老师 ཉལ་ཡ་ཁྱི་ཁྱི་ན་ག་རེ་དེ། ཁྱེད་རང་དང་ང་ཉལ་ཡ་ད་ལྟ་དེ། ཅིག་ག་ལོག་ར་ཆོས་རྩོད་ཞིག་རྒྱག་དགོས་བྱས་པ། ཆོས་ཀྱི་རྩོད་པ་ཞིག་ཁྱེད་རང་ང་ཐབས་སུ་ན། ཨ་ནི་ང་ཤོད་མེད་གཡར་ཁྲ་བྱེད་ཀྱི་རེད་པ། ངས་ཁྱེད་རང་ལ་ཡ་སྡུག་གུ་བྱས་ནས་ལས་འགྲིག་རེད་པ། ངས་ལ་ཡ་ངས་ཁྱེད་རང་གི་ག་ལོག་རེད་དོ་པ། རྟོགས་པ་མཐོ་ལོས་ཡོད་མེད་ད་དེ་ག་ཧ་མ་གོ་ན། ཨ་ནི་ང་ད་ག་སེ་སྡུག་གུ་ག་བ་བྱེད་ཀྱི་རེད། ཁྱེད་རང་ངས་སྡུག་གུ་བྱེད་མགྱོགས་མིན་ན་སྲིད་ད། གང་ཁ་ཤས་ཅིག་ཞོ་མ་རེད། ཚང་མ་ལོག་ང་ལས་རྟོགས་པ་ང་ལས་མཐོ་བྱེད་མགྱོགས་རྐྱང་རྐྱང་མི་ཤེས། ངས་སྡུག་གུ་བྱེད་དགོས་མ་རེད། 等会儿睡着了看不到，别说了。顾晓老师前面说阿佳你抽烟帅噻， 哎， ཨ་ལས། འདྲ་ཟེར་བས། ད་མི་འདུག་ 顾晓老师 ཟིན་ཚར་ཟེར་བ། ཨ་ནི་ཟིན་ཚར་ན་ཁ་མེད། ཨ་ནི་རྗེས་མ་ཡིན་ད། རྗེས་མ་ཁྱེད་རང་དང་ང་འོ་དེ་ཕྱིན་ག་རེ་སི་རེ་འདི་མེད་པས། ཆོས་རྩོད་བྱེད་ས་ཅིག་མེད་པས། སུས་ཙམ་པ་ཨ་ངས་ངའི་ཕྲེང་བ་འདི་མ་སྟོན་ཡོང་གི་རེད་པ། སུས་ཙམ་པ། ཨ་ནི་གར་ས། རྟ་དཀར་པོ་དང་རྟ་ནག་པོའི་རྩོད་པ་དང་རྦད་དེ་ཁོར་ཚད་མ་རིག་པའི་རྩོད་པ་དང་ཆ་ཚང་ཁོར་རྒྱབ་ཡག་རེད་ད་ལྟ། སངས་རྒྱས་བཅོམ་ལྡན་འདས་དང་ནང་ལོགས་ཆོས་ཀྱི་སྒྲུང་འདྲ་ཆ་ཚང་ཁོར། ཡོ། 那我懂得不错 ཟེར་ན། 那我懂得不错 ཨེ་ཡ་རྒྱ་ཆེ་རྒྱ་རོ་སྐད་ཨ། 都不是一个 level 的 ཟེར་ག་སོ་ར་ད་ཁོང་ཚོ། ག་རེ་ level ཆ་མར་ཆ་སོ་ར། 没有没有，别那么敏感。 ད་ཁོང་ཚོ་ནང་ལོགས་རྩོད་མ་རྒྱག་ངའི་ནོར་བུ་ཚོ་དང་ཏུ་རུ་ཚོ་ཁྱོད་རང་ཚོ་ནང་ལོགས་རྩོད་པ་རྒྱབ་མདོག་མེད། རྩོད་པ་རྒྱབ་ན་ཁུ་ཏུ་ཆེ་བ་མ་ར། ང་ཚོ་ཚང་མ་ངའི་ནོར་བུ་ཚོ་དང་ངའི་ཏུ་རུ་ཚོ་དེ་ང་ཚོ་ཚང་མ་ཚ་རོ་རོ་རེད་པ། ཨ་ནི་ངའི་ཚོགས་པའི་ནང་ལ་ཡར་འཛུལ། ངས་གསར་འགྱུར་དང་ག་རེ་ཐུག་ནས་ཚོགས་པའི་ནང་ལབ་གོ་ད་དུས་རྒྱུན་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད། ཅིག་གནས་ཚུལ་ག་རེ་ལབ་ཡོད་མེད་ད། འདྲ་ཤ་བོ་བྱས་ན་ག་རེ་བྱེད་ན་ཤ་བོ་བྱས་ན་ཟེར་ཚོགས་པའི་ནང་ཡར་འཛུལ་ད། ཧོ་ཨ་ནི་མི་འདི་ཅིག་བཞག་ས་ཞིག་མེད། 随喜可以找我辩机噻། ཡོ། རྒྱ་ཆེ་རྒྱ། ད་ཁོ་ར་དེ་ཨ་ནི་ལས་ཨ་ནི་མཚན་མོ་དེ་ལས་གཟིམ་འཇག་གནང་གོ།